བོད་རྒྱལ་ལོ། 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 བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གངས་ཅན་སྐྱིད་གཤོངས་ཀྱི་རྒྱལ་སྒོ་ནས་ཞྭ་མོ་ནག་པོའི་ལས་འགུལ་གྱི་གོམ་བགྲོད་དེ་ནི་དབུ་འབྱེད་གནང་བ་དང་སྦྲགས། ཁོང་གིས་ཐེངས་འདིའི་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་མཁན་ཚོ་ལ་ཡ་སྤྱི་པའི་དོན་ལ་ཡ་ལས་འགུལ་འདིའི་ནང་མཉམ་ཞུགས་གནང་བར་བསྔགས་བརྗོད་དང་སྦྲགས། བོད་པའི་གཞོན་སྐྱེས་རྣམས་ནས་ལས་འགུལ་འདི་ལྟ་བུའི་ནང་ལ་ཡ་མཉམ་ཞུགས་གནང་དགོས་གལ་ཆེ་བ་ཡིན་པའི་སྐོར་ལ་གསུངས་སོང་། མཉམ་ཞུགས་གནང་མཁན་གྱི་ད་ས་གནས་ཁག་མི་འདྲ་མང་པོ་ཅིག་ནས་ཕེབས་ཡོད་ས་རེད། ཁོང་ཚོ་ཚང་མ་ལོ་ལ་ཡ་ཅིག་སྤྱི་པའི་འགན་འཁྱེར་བྱས། སོ་སོ་སོའི་གི་ཅིག་བདེ་བ་བཟོ་འདྲ་དེ་བློས་བཏང་བྱས་ནས། བོད་ནང་ཡོད་མཁན་བོད་མི་ཚོ་ལ་ཡ་ཅིག་གདུང་སེམས་ཀྱི་རྣམ་འགྱུར་བསྟན་ཐུབ་ཡ་དང་། རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་དེའི་རྒྱ་ནག་གི་སྲིད་བྱུས་ཚོ་ལ་གོ་རྟོགས་སྤེལ་ཐུབ་ཡ་གི་ལས་གཞི་སྤེལ་བ་དེ་ལ་ཡ་དགའ་བསུ་ཞུ་གི་ཡོད་ལ་བསྔགས་བརྗོད་ཞུ་གི་ཡོད། རྒན་རབས་ཚོས་ད་ལྟ་བར་དུ་འགན་འཁྱེར་བ་རེད། དེ་ཡིན་དུས་ད་མི་རབས་གསར་པས་ཀྱི་འགན་འཁུར་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཅིག་མི་རབས་གསར་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ལས་འགུལ་དེ་ཚོ་སྤེལ་པའི་སྐབས་ལ་ཡ་མཉམ་ཞུགས་བྱེད་ཐུབ་པ་ཡིན་ན། གཞོན་སྐྱེས་ཡང་གཞུག་མ་ཡང་དེའི་ཉམས་མྱོང་ལ་བརྟེན་ནས་སོ་སོ་གཞུག་མ་གོ་སྒྲིག་བྱེད་གོ་སྐབས་དེ་འདྲ་ཡོང་གི་རེད་བ། དེ་ཡིན་དུས་ང་ཚོ་མི་རབས་ནས་མི་རབས་རྩོད་དགོས་ཡ་གི་གནད་དོན་ཞིག་ཡིན་དུས་ཙམ་པ་ལ། མི་རབས་གཅིག་གི་རྗེས་མ་དེ་ལ་རྩིས་སྤྲད་ཡ་ཡོད་པ་ཅིག་བྱུང་བ་ལ། མི་རབས་གཞོན་པ་ཚོས་མཉམ་ཞུགས་བྱ་དགོས་པ་གལ་ཆེན་པོ་རེད། རྒྱ་ནག་གཞུང་གིས་བོད་ནང་དུ་སྤེལ་བཞིན་པའི་མི་རིགས་རྩ་གཏོར་རེད། ཁོར་ཡུག་གཏོར་སྐྱོན་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་སྲིད་བྱུས་ལ་ངོ་རྒོལ་གྱིས། བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཞྭ་མོ་ནག་པོའི་ལས་འགུལ་ཞེས་པ་ཞིག་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཚང་བར་དུ་སྤེལ་སོང་། ལས་འགུལ་ནང་དགོས་འདུན་གཙོ་བོ་དེ་ཉེ་ཆར་རྒྱ་ནག་གཞུང་གིས་ཁྲིམས་འཆར་ཅིག་གཏན་འབེབས་བྱས་ཡོད་རེད། ཨ་ནི་མི་རིགས་མཐུན་སྒྲིལ་གྱི་ཁྲིམས་འཆར་དེ། འདི་དེ་ངེས་པར་དུ་མེད་པ་བཟོ་དགོས་ཡོད་ལ། ག་ཅི་ལབ་ཙམ་པ་ལ། རྒྱ་ནག་གཞུང་གིས་གཙོ་བོ་ཁོ་རང་ཚོའི་གི་ཀྲུང་གོའི་གི་ཨ་ནི་གནས་ཚུལ་དང་ཁོ་ཚོའི་ལོ་རྒྱུས་དང་ཁོ་ཚོའི་གི་ཅིག་རིགས་དེ་མ་གཏོགས་གཞན་པ། ལུང་པ་གཞན་པ་དེ་ད་ལྟ་མི་རིགས་གཞན་པའི་གི་ཨ་ནི་འདི་སྒང་ལ་གི་གུ་ཅིག་སྐད་ཆ་བཤད་ཀྱི་མེད་ཙམ་པ་ལ། འདི་བྱས་ནས་འདི་ངེས་པར་དུ་མཚམས་འཇོག་བྱེད་དགོས་ཡོད་ལ། གཙོ་བོ་འདི་གཞིས་ཆགས་ཀྱི་ཨ་ནི་ང་ཚོའི་གི་བོད་ནང་གི་ཆབ་སྲིད་བཙོན་པ་ཆ་ཚང་གློད་གྲོལ་གནང་ཡ་རེད། ཨ་ནི་བོད་ཀྱི་ཁོར་ཡུག་དེ་ཚོ་ངེས་པར་དུ་སྲུང་སྐྱོབ་བྱེད་དགོས་ཡོད་ལབ་ཡ་དང་། ཨ་ནི་མཐའ་མ་དེ་རྒྱ་གར་གཞུང་མང་གཉིས་ལ་ཐུགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དེ་ཡིན། གཙོ་བོ། སྤྱིར་བཏང་ང་རང་ཚོ་བོད་པའི་ཁ་རྒྱུན་ལ་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་ལབ་ཡ་གི་ཁ་རྒྱུན་ཅིག་ཡོད་རེད། དེ་ནང་བཞིན་གྱི་ད་དུས་ད་ལྟ་བར་དུ་1949་རེད། ད་ནང་བཞིན་59་རེད། ཨ་ནི་ང་རང་ཚོ་དུས་ད་ལྟ་བར་དུ་ད་དགྲ་བོ་རྒྱ་ནག་གཞུང་གི་ངོས་ནས་ད་བོད་པའི་བོད་ས་ཡོངས་རྫོགས་ཨ་ནི་བཙན་འཕྲོག་བྱས་བྱས། གང་ལྟར་ག་དུས་ནས་ཅིག་ཁོ་རང་ཚོ་གི་ཅིག་བོད་པའི་ཁོར་ཡུག་ཡར་རྒྱས་གཏང་དགོས། བོད་པ་ལ་ཅིག་ད་ལྟ་ཁོ་རང་ཚོ་གི་བོད་པ་བཅིངས་འགྲོལ་གཏང་དགོས་ལབ་ཡ་ད་དེ་འདྲའི་གི་ཁ་མང་པོ་ཅིག་གཡར་བྱས། གང་ལྟར་ང་རང་ཚོ་བོད་པ་ཚང་མ་ལོ་ལ་ཅིག་དགྲ་བོ་རྒྱ་ནག་གཞུང་གི་ངོས་ནས་ཞྭ་མོ་ནག་པོ་ཅིག་གཡོག་བསྡད་པ་མ་གཏོགས་ཅིག་གི་དོན་ཚན་དངོས་སུ་དངོས་གནས་ཀྱི་དེ་འདྲའི་ཅིག་མེད་དུས་ཙམ་པ། ཨ་ནི་དེ་རིང་ང་ཚོ་གི་ཞྭ་མོ་ནག་པོ་ལབ་ནས་གོམ་བགྲོད་བཏང་དགོས་རྒྱུ་མཚན་གཙོ་བོ་གཅིག་དེ་ཆགས་བསྡད་ཀྱི་ཡོད་ལགས། ཕྱི་ཟླ་3་པའི་ཚེས་31་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་ད་ག་ནང་བཞིན་བོད་མི་ཁྲི་ཚོ་8་ལྷག་ཙམ་ཞིག་ཕྱི་ལོ་1959་ལོར་བཙན་བྱོལ་དུ་རྒྱ་གར་གྱི་ས་ཐོག་ཏུ་ཞབས་སོར་འཁོད་པའི་ཉིན་མོ་ནས་ཟླ་བ་4་པའི་ཚེས་25་སྟེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོའི་འཁྲུངས་སྐར་དང་བསྟུན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སུ་མཚམས་འཇོག་གནང་རྒྱུ་ཡིན་འདུག་པའི་ཞྭ་མོ་ནག་པོའི་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་རྒྱ་གར་གྱི་ས་གནས་མི་འདྲ་བ་20་ལྷག་ཙམ་ནས་ལས་འགུལ་བ་ཁྱོན་65་ལྷག་ཙམ་ཞིག་མཉམ་ཞུགས་གནང་འདུག། ད་འདི་འདྲ་ཡིན་ན། ད་ལྟ་བར་དུ་ཨ་ནི་རང་ལུས་མེར་སྲེག་བཏང་མཁན་ཨ་ནི་170་ལྷག་ཞིག་ཚང་མ་གི་མཚན་འདྲ་ཞིག་འདུག་སེ་བཀོད་བཞག་ཡོད། ཨ་ནི་འདི་གཙོ་བོ་བཟོ་ཡས་དེ་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་ང་རང་གཅིག་པོ་འགྲོ་བའི་སྐབས་སུ་ད་སེམས་ཤུགས་ཆག་པ་འདྲ་བོ་དང་། ཨ་ནི་ན་ཚ་རྐྱེན་ངན་བར་ཆད་ག་རེ་ཡིན་ན་ཡོང་སྲིད་རེད། ཡིན་ནའི་ཁོང་རྣམ་པ་ཚོ་གི་མཚན་འདི་ད་མིག་མཐོང་བ་དང་། ཨ་ནི་སུ་སེམས་ཤུགས་འཕར་ཡ་དང་འདི་ཚོ་རང་གི་ཆེད་དུ་འདུག་སེ་བཟོས་ཡིན། དེ་འདྲ་ས་ཨ་མ་འགྲོ་གི་འདུག་ཟེར་ན་གཞུག་མ་ང་ཚོས་འགྲོ་དགོས་རེད་བསམ་གི་རེད་བ། དེའི་དོན་དག་བྱས་ནས་ཨ་ནི་ང་སྤུ་གུ་དེ་ཚོའི་དོན་དག་ལ་དང་པོ་ཡོང་ནས་ད་ག་འདྲ་རེད་དོ། ང་རའི་སོ་སོ་ར་སེམས་པ་ད་དགའ་པོ་བྱུང་སོང་རེད་བ་ལ། ད་གོམ་པ་བརྒྱབ་ནས་འགྲོ་ཡ་ལ་རག་གི་མ་རེད་བ་ལ། དེ་བྱས་ནས་ད་ག་འདྲ་རེད་དོ། ང་རའི་དེ་བྱས་ནས་ད་ག་རེ་ཟེར་དགོས་རེད། ཕྱི་གླིང་ང་བྱས་ནས་པྲེག་ཊི་ཀལ་བྱེད་དགོས་རེད་བ། སོ་སོ་པྲེག་ཊི་ཀལ་བྱས་ནས་དེ་བྱས་ནས་ཨ་ནི་སྤུ་གུ་ཚོ་ལ་མ་འོངས་པ་ལ་བསླབ་ཡས་ལས་སླ་པོ་ཡོང་གི་རེད་བ། དེ་འདྲ་འདུག་ག་དེ་འདྲ་འགྲོ་དགོས་འདུག་ག་ཕུགས་འདི་འདྲ་འཁེལ་དགོས་རེད་ལ་ལབ་དགོས་རེད། བོད་ཀྱི་དོན་དག་ལ་འདི་འདྲ་བྱེད་དགོས་འདུག་ག་སྤུ་གུ་དེ་ཚོ་ལབ་ཡས་དེ། ད་རང་བཙན་གལ་སྲིད་རང་བཙན་མ་ཐོབ་བར་དུ་ད་ར་ད་བྱ་བ་འདི་ད་ག་འདྲ་ག་སུས་རྩོམ་གྱི་ཡོད་ནའི་རེད་བ། ཨ་ནི་ད་མཉམ་ཞུགས་བྱས་དེ་ར་ད་བོད་མི་ཚང་མ་གི་ལས་འགན་འདྲ་ཅིག་ར། འོ་འདི་འདྲ་བསམ་གྱི་འདུག། ལས་སླ་པོ་ད་མ་རེད། ད་ཚང་མ་རྒན་གོག་ཚོ་ཡོད་རེད། ལས་སླ་པོ་མ་རེད། གཅིག་ནས་ང་རང་ཡང་ནད་པ་རེད། རྐང་པ་ལ་ང་ཚོ་བཅར་བཅུག་རྒྱུ་རེད། ཡིན་ན་ཡང་ད་སེམས་ཤུགས་མ་ཆག་ཆེད་དུ་འགྲོ་གི་ཡོད། ལགས་སོ། ཨ་ནི་བོད་ནང་གི་བོད་མི་དེ་ཚོའི་ཆེད་དུ། ནའོ་ནའོ། ཁོང་ཚོའི་ཆེད་དུ་ནའོ། ད་སྐུ་མདུན་གྱི་ཆེད་དུ། ཚང་མའི་ཆེད་དུ། བོད་པ་ཚང་མ་གི་ཆེད་དུ། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།